ཁ། གྱེན་ལོག་པའི་ནང་འཁྲུག་ཉེ་དང་མ་ཉེ་ཤོག་ཁ་གང་གི་ཁུངས་ཡིན་མིན་ནས་དབྱེ་ཐུབ། གྱེན་ལོག་ཤོག་ཁ་ཆེ་བ་ཁག་གཉིས། པེ་ཅིང་ལ་ངལ་རྩོལ་མི་དམངས་རིག་གནས་ཕོ་བྲང་ཟེར་བ་ཞིག་བྱུང་བ་ནས་བཟུང་། རྒྱ་ནག་གི་ས་གནས་ཁག་ཅིག་ནང་གཅིག་རྗེས་གཉིས་མཐུད་ངང་དཔེ་བལྟས་ཡོད་པ་རེད། ཕོ་བྲང་པོ་ཏཱ་ལའི་གཤམ་འོག་ཏུ་གནས་པའི་ངལ་རྩོལ་མི་དམངས་རིག་གནས་ཕོ་བྲང་ཟེར་བ་འདི་1965་ལོའི་ཟླ་བ་8་པའི་ཚེས་30་ཉིན་གསར་རྒྱག་ལེགས་གྲུབ་བྱུང་བ་ཞིག་དང་། འདི་ནི་དུས་རབས་གོང་མའི་ལོ་རབས་60འི་ནང་དཔེ་མཚོན་གྱི་རང་བཞིན་ལྡན་པའི་བོད་སྐྱོར་ཟེར་བ་སྔ་ཤོས་ཀྱི་འཛུགས་སྐྲུན་ཞིག་རེད། དེའི་སྟེང་གི་གསེར་ཟངས་ཀྱི་ཡིག་འབྲུ་ཆེན་པོ་བདུན་པོ་འདི་གོ་ཐོས་ལ་རྒྱ་ནག་གུང་ཁྲན་དམར་ཤོག་གཞུང་གི་དཔོན་རིགས་རྒན་གྲས་ཀྲུའུ་ཏེ་ངོ་མས་བྲིས་པ་ཞིག་ཡིན་པ་བརྗོད་མཁན་འདུག་གནས་ཚུལ་སྤེལ་བར་གཞིགས་ན། 1965་ལོ་ནས་1985་ལོ་བར་བོད་རང་སྐྱོང་ལྗོངས་ཀྱི་གལ་ཆེའི་ཚོགས་འདུ་ཚང་མ་ཚོགས་ཁང་འདིའི་ནང་འཚོགས་ཀྱི་ཡོད་པ་དང་། དུས་རྒྱུན་འདིའི་ནང་གློག་བརྙན་དང་འཁྲབ་ཚན་ཆེན་པོ་ཁག་འཁྲབ་སྟོན་བྱེད་ཡུལ་གྱི་ལས་འགན་འཁུར་བཞིན་ཡོད་པ་རེད། རིག་གནས་ཀྱི་འཚོ་བ་སྟབས་བདེ་པོ་ཡིན་པའི་ལོ་དུས་ནང་། རིག་གནས་ཕོ་བྲང་འདི་ལྷ་སའི་མི་མང་གི་རོལ་རྩེད་འཚོ་བ་སྐྱེལ་ཡུལ་གཙོ་བོ་དེ་ཆགས་ཡོད། 1992་ལོར་སླེབས་སྐབས། གཞི་ནས་རིག་གནས་ཕོ་བྲང་ནང་གློག་བརྙན་དང་རིག་རྩལ་གྱི་འཁྲབ་སྟོན་ཁག་མཚམས་འཇོག་བྱས་ནས། མཐར། བཟོ་བཅོས་བརྒྱབ་པའི་ཁྲོད་ནས་ཞབས་བྲོ་ཁང་ཞིག་ལ་འགྱུར་བ་བཏང་ཡོད་པ་རེད། སྤྱི་ལོ་2005་ལོར། ཕོ་བྲང་པོ་ཏཱ་ལའི་ཐང་ཆེན་འཛུགས་སྐྲུན་དང་གཞི་རྒྱ་ཆེ་རུ་གཏོང་སྐབས། མཛེས་རྒྱན་གྱི་རིན་ཐང་གང་ཡང་མེད་པའི་ཚོགས་ཁང་འདི་བཤིག་པ་རེད། འདི་ཕོ་བྲང་པོ་ཏཱ་ལའི་ཐང་ཆེན་དུ་རེད། འཕྲེད་དར་གྱི་ཡིག་བྱང་ཐོག་རྡུལ་ཕྲན་མཚོན་ཆའི་འཕུར་མདའ་ཚོད་ལྟ་ལེགས་གྲུབ་བྱུང་བར་རྟེན་འབྲེལ་ཞུ་ཟེར་བའི་ཡིག་འབྲུ་མཐོང་ཐུབ་ཀྱི་འདུག་སྐབས་དེ་དུས་གཞུང་འབྲེལ་གྱི་གནས་ཚུལ་སྤེལ་བར། 1966་ལོའི་ཟླ་བ་10་པའི་ཚེས་27་ཉིན། རྒྱ་ནག་གི་རྡུལ་ཕྲན་མཚོན་ཆའི་འཕུར་མདའ་ཐོག་མ་དེ་རྒྱལ་ཁའི་ངང་འཕེན་ཐུབ་པ་དེས། རང་རྒྱལ་གྱི་ཚན་རིག་ལག་རྩལ་དང་། རྒྱལ་སྲུང་གི་སྟོབས་ཤུགས་འདི་མངོན་པ་དང་། གཙོ་འཛིན་མའོ་ཡི་བསམ་བློའི་འོད་ཟེར་འཕྲོ་བའི་འོག་དེ་བས་ཆེ་བའི་མྱུར་ཚད་ཐོག་མདུན་དུ་གོམ་པ་སྤོ་བཞིན་ཡོད་ཅེས་བཀོད་ཡོད། དེར་བརྟེན། རྒྱལ་ཡོངས་གོང་འོག་ཚང་མས་རྟེན་འབྲེལ་གྱི་བྱེད་སྒོ་སྤེལ་དགོས་ཀྱི་ཡོད་པས། ལྷ་སར་གཉེར་པའི་རྟེན་འབྲེལ་གྱི་བྱེད་སྒོའི་ཐོག་ནས། ལྷ་སས་པེ་ཅིང་དང་གོམ་པ་གཅིག་པ་སྤོ་བཞིན་ཡོད་པ་མངོན་ཐུབ་རྒྱུ་རེད། ཡང་དེའི་སྐབས་ཕན་ཚུན་ཁ་གཏད་དུ་ལངས་པའི་ཤོག་ཁག་སོ་སོས་དཔུང་ཁག་བཙུགས་པའི་དུས་ཚོད་འདི་ཆགས་ཀྱི་ཡོད། གྱེན་ལོག་སྤྱི་ཁྱབ་ཁང་ཟེར་བར་འཛུལ་དགོས་སམ། ཡང་ན་མཉམ་འབྲེལ་བཀོད་འདོམས་ཁང་ཟེར་བར་འཛུལ་དགོས། འདི་ནི་ཡང་དག་དང་མི་དག་དབར་ལངས་ཕྱོགས་ཀྱི་གནད་དོན་ཆེན་པོ་ཞིག་རེད། སྐབས་དེ་དུས་མང་ཚོགས་ཀྱི་ཚོགས་འདུ་དེ་རིགས་ཉིན་ལྟར་འཚོགས་ཀྱི་ཡོད་པ་དང་། གྲོང་རྡལ་གྱི་ཁྲོམ་གཞུང་ཡིན་ན་ཡང་འདྲ། ལས་ཁུངས་ཚན་པ་ཁག་ཡིན་ན་ཡང་འདྲ། རྟག་ཏུ་འདི་དང་འདྲ་བའི་མང་ཚོགས་སྐུལ་སློང་གཏོང་བ་དང་། མང་ཚོགས་ལ་སློབ་གསོ་རྒྱག་པའི་རྣམ་པ་གང་སར་མཐོང་རྒྱུ་ཡོད། ཡང་རྣམ་པ་འདིར་འབྲེལ་གཏུག་བྱ་ས་ཟེར་འབོད་ཀྱི་ཡོད་པ་དང་། རྗེས་སུ་མིང་ལ་འགྱུར་བ་བཏང་སྟེ། མགྲོན་བསུ་ཁང་ཟེར་བའི་ས་ཆར་འབོད་ཀྱི་ཡོད། དེ་སྔའི་གསོལ་མཆོད་ར་བ་འདི་རིག་གནས་གསར་བརྗེའི་སྐབས་ཚོགས་འདུ་འཚོགས་སར་འགྱུར་བ་བཏང་ཡོད་པ་རེད། ལྷ་ས་གྲོང་ཁྱེར་གྱི་ཁོངས་སུ་གཏོགས་པའི་ཁྲང་ཀོན་ཆུས་ཟེར་བའི་གྲོང་ཁུལ་ལྷན་ཁང་ཁག་གིས་མི་ཁྲི་ཚོ་ཁ་ཤས་བསྐོངས་ནས། དེར་སྐུལ་སློང་གི་ཚོགས་འདུ་ཁག་དང་། ཡང་ན་དགག་པ་རྒྱག་པའི་ཚོགས་འདུར་ཞུགས་བཅུག་གི་ཡོད། ཡིན་ན་ཡང་། ཁོ་ཚོས་རིག་གནས་གསར་བརྗེ་ཆེན་པོའི་དོན་སྙིང་ངོ་མ་འདི་ཤེས་རྟོགས་ཐུབ་ཀྱི་ཡོད་དམ། བགྲེས་སོང་བྱམས་པ་རིན་ཆེན་ནས་ཕྱིར་དྲན་གནང་སྟེ་གསུངས་པར། ཚོགས་ཆེན་ཐོག་ལས་བྱེད་པ་ཚོས་འབྱོར་མེད་གྲལ་རིམ་དམག་སྤྱི་ཁང་གིས་འབྱོར་ལྡན་གྲལ་རིམ་དམག་སྤྱི་ཁང་ལ་མེ་སྒྱོགས་རྒྱག་རྒྱུ་ཡིན་པ་བརྗོད་སོང་། མེ་སྒྱོགས་བརྒྱབ་དགོས་ཟེར་བ་དེ་དོན་སྙིང་ག་རེ་ཡིན། ཡང་འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་པོ་བྱེད་དགོས་པ་འདི་ནི་གཙོ་འཛིན་མའོ་ཡི་བཀའ་སློབ་རེད། དེ་འདྲ་ཡིན་ན་གཙོ་འཛིན་མའོ་ཡིས་ད་དུང་གང་བརྗོད་ཡོད་དམ། ངའི་འགྲམ་དུ་ཁུར་ཤོབ་ཟེར་བ་ཅིག་ཉལ་ནས་བསྡད་ཡོད། ཁུར་ཤོབ་ཟེར་བ་སུ་ཡིན། སྐབས་དེ་དུས་ང་ཚོས་གོ་བའི་རྗེས་བསམ་བློའི་ནང་། ཁུར་ཤོབ་ཟེར་བ་ཡང་སྙིང་གང་ཡིན་མིན་མ་ཤེས་པར། མགོ་ལ་རྭ་ཅོ་སྐྱེས་པའི་ཞེད་སྣང་ཆེ་བའི་གདོན་འདྲེ་མིན་ནམ་བསམ་གྱི་ཡོད། ང་ཚོས་རྗེས་སུ་གཞི་ནས་ཤེས་རྟོགས་བྱུང་བར་འདི་ནི་དྲུང་ཆེ་ལིའུ་ལ་ཟེར་གྱི་ཡོད་པ་འདྲ། ད་བྱེད་དུས་གཙོ་འཛིན་མའོ་ཡིས་དྲུང་ཆེ་ལིའུ་ཟེར་བ་འདིའི་དམག་སྤྱི་ཁང་ལ་མེ་སྒྱོགས་རྒྱག་གི་ཡོད་ས་རེད། ལྟ་དུས། རིག་གནས་གསར་བརྗེ་ཆེན་པོའི་ནང་གསར་དུ་ཐོན་པའི་བྱ་དངོས་ཀྱིས་བྱམས་པ་རིན་ཆེན་དང་། དེ་བཞིན་ཁོང་དང་འདྲ་བའི་ཡན་ལག་ཞིང་བྲན་ཟེར་བ་ཚོའི་ངོས་ནས་བརྗོད་ན། དངོས་གནས་གོ་བ་ལེན་ཁག་པོ་བྱུང་ཡོད་པ་འདྲ། དུས་ད་ལྟ་ཡིན་རུང་ཁོང་གིས་ལིའུ་ཧྲའོ་ཆི་ལ་དྲུང་ཆེ་ལིའུ་ཟེར་གྱི་འདུག་ཁུར་སི་ཤོབ་ལ་ཤི་ལུ་ཤོབ་ཟེར་བ་དང་། གཙོ་འཛིན་མའོ་ཡི་ཉེ་འགྲམ་ལ་དེ་སྔ་མིང་ལ་ཤི་ལུ་ཤོབ་ཟེར་བའི་གདོན་འདྲེ་ཞིག་དངོས་གནས་ཉལ་ཡོད་པར་ངོས་འཛིན་བྱེད་བཞིན་ཡོད་པ་མ་ཟད། ལིའུ་ཧྲའོ་ཆི་ནི་ཁུར་སི་ཤོབ་ལ་དཔེ་བཞག་པ་དང་། ཁུར་སི་ཤོབ་ནི་དུས་འགྱུར་བྱུང་བའི་ཨུ་རུ་སུ་ནས་ཡིན་པ་སོགས་ཤེས་རྟོགས་གང་ཡང་མེད་པ་རེད། གོ་ཐོས་ལ། རྒྱ་ནག་རྒྱལ་ཡོངས་ནང་གང་སར་ཆེ་ཆུང་མི་འདྲ་བའི་ཁུར་སི་ཤོབ་ཟེར་བ་ཡོད་པ་མ་ཟད། བོད་ལ་ཡང་ཁུར་སི་ཤོབ་ཟེར་བ་ཡོད་པས། གདོན་འདྲེ་མང་པོ་དེ་འདྲས་གཙོ་འཛིན་མའོ་ཡི་ཉེ་འགྲམ་ལ་ཉལ་རྩིས་བྱེད་བཞིན་ཡོད་པར་བརྟེན། ཁོ་པ་ཚོ་མེད་པ་མ་བཟོས་ན་མི་དམངས་ལ་བདེ་སྐྱིད་འཚོ་བ་གང་ནས་ཡོང་སྲིད། མི་དམངས་ལ་བདེ་སྐྱིད་ཀྱི་འཚོ་བ་དགོས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་བྱམས་པ་རིན་ཆེན་ཡང་འབྱོར་མེད་གྲལ་རིམ་དམག་སྤྱི་ཁང་གི་དམག་དཔུང་ནང་མཉམ་ཞུགས་བྱས་ཏེ། འབྱོར་མེད་གྲལ་རིམ་གྱི་དམག་སྤྱི་ཁང་ལ་མེ་སྒྱོགས་བརྒྱབ་པར་བསྐྱོད་ཡོད། འབོད་ཚིག་སྒྲོག་མཁན་གྱི་མང་ཚོགས་ཁྲོད་ནས་ཁོ་པ་ཚོ་ཤོག་ཁག་གང་གི་ཁོངས་གཏོགས་ཡིན་པ་ཤེས་རྟོགས་ཐུབ་བམ། གྱེན་ལོག་སྤྱི་ཁྱབ་ཁང་ཟེར་བ་ནས་ཡིན་ནམ། ཡང་ན་མཉམ་འབྲེལ་བཀོད་འདོམས་ཁང་ཟེར་བ་ནས་ཡིན། ཡང་ན་ཁོ་པ་ཚོ་གྱེན་ལོག་སྤྱི་ཁྱབ་ཁང་ཟེར་བ་ནས་ཡིན་པར་བརྩིས་ཆོག་ལ། ཡང་མཉམ་འབྲེལ་བཀོད་འདོམས་ཁང་ཟེར་བ་ནས་ཡིན་པར་བརྩིས་ཆོག་གང་ཡིན་ཞུས་ན། ཤོག་ཁག་གཉིས་ཕན་ཚུན་ཁ་གཏད་བྱས་ཀྱང་། དེའི་ངོ་བོ་གཅིག་པ་རེད། འདིའི་རྒྱབ་ལྗོངས་ནི་སྔར་བཞིན་གསུང་ཆོས་ར་བ་རེད་འདུག་སྐབས་དེ་དུས་ལྷ་སའི་སྣུམ་ནག་གི་གཞུང་ལམ་གཅིག་རང་ཡོད་པ་ནི་མི་དམངས་ལམ་ཟེར་བ་དེ་ཡིན་ཞིང་། ཡང་ད་ལྟའི་གཡུ་ཐོག་ལམ་ཟེར་བ་དེ་རེད། དེ་དུས་ཤོག་ཁག་གཉིས་ནས་ལམ་གཡས་གཡོན་གཉིས་ལ་ཡིག་ཆེན་ཚགས་པར་སྦྱར་སར་ཕན་ཚུན་རྩོད་རེས་བྱེད་ཀྱི་ཡོད། ཁྱོད་ཀྱིས་ཡིག་ཆེན་ཚགས་པར་གཅིག་སྦྱར་བ་ཡིན་ན། ལམ་སེང་འདིའི་སྟེང་རང་ཕྱོགས་ཀྱི་ཚགས་པར་སྦྱར་གྱི་ཡོད། ཡང་རང་ཕྱོགས་ནས་སྦྱར་བ་དང་ལམ་སེང་ཁ་གཏད་ནས་འདིའི་སྟེང་སྦྱར་ཏེ། གང་སར་མའོ་ཡི་གསུང་བཏུས་ཀྱི་ཡིག་བྱང་ཁག་འགེང་ངེར་བཙུགས་ཀྱི་ཡོད་པ་དང་། གསར་བརྗེའི་བརྩེ་སེམས་ཆེས་མཐོར་འཕེལ་བའི་གསར་བརྗེའི་མང་ཚོགས་ཟེར་བས་ཐ་ན་རྒྱ་ལམ་གྱི་ཟུར་ལ་བསྡད་དེ་སྦྱར་ཡིག་བྲི་བཞིན་ཡོད། པར་རིས་འདི་ནི་ཤོག་ཁག་ཅིག་གིས་གསུང་བཏུས་ཡིག་བྱང་བྲིས་བཞིན་ཡོད་པའི་རྣམ་པ་འདི་རེད། རྒྱ་ཡིག་བྲི་མཁན་ཚོས་རྒྱ་ཡིག་བྲིས་པ་དང་། བོད་ཡིག་བྲི་མཁན་ཚོས་བོད་ཡིག་བྲིས་ཏེ། མཐུན་སྒྲིལ་གཞོགས་འདེགས་བྱས་པའི་རྣམ་པ་གསར་པ་ཞིག་མངོན་ཡོད། བོད་རྒྱ་ཡིག་རིགས་གཉིས་ཀྱི་ཐོག་ནས་བྲིས་པའི་གཙོ་འཛིན་མའོ་ཡི་གསུང་བཏུས་ཡིག་བྱང་འདི། ལྷ་སའི་ཉོ་ཚོང་ཁང་གི་སྒོ་འགྲམ་ལ་འཛུགས་ཀྱི་ཡོད། སྐབས་དེ་དུས་ཀྱི་ལྷ་སའི་ཚོང་ར་ཆེ་ཤོས་དེ་ཡིན་ཞིང་། ཡིན་ན་ཡང་། པ་སེ་ཡོད་ན་མ་གཏོགས་ཉིན་རེའི་འཚོ་བའི་མཁོ་ཆས་ཁག་ཉོ་ཐུབ་ཀྱི་མེད། ལྷ་སའི་མི་ཚོས་ཁ་རྒྱུན་དུ་རྒྱ་སྐད་ཐོག་ཏཱ་ལི་ཐང་ཟེར་ཚོགས་ཁང་ཆེན་མོ་ཞེས་འབོད་ཀྱི་ཡོད། དེ་ཡང་ལོ་རབས་50འི་ནང་འདིའི་ཁུལ་ལ་ཚོགས་ཁང་སྟབས་བདེ་ཞིག་བརྒྱབ་ཡོད་པ་དེར་ཚོགས་འདུ་ཚུགས་ས་དང་འཁྲབ་སྟོན་བྱེད་ས་བྱེད་ཀྱི་ཡོད། ལོ་རབས་60འི་ནང་དེར་མེ་ཤོར་པ་དང་། ད་ཆ་ཚོང་ཁང་ཡོད་ས་དེར་ཐོག་བརྩེགས་ཅན་གྱི་ལྷ་སའི་ཁྲོམ་ར་ཆེན་པོ་ཞིག་བཟོས་ཡོད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།